ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། གཤོག་རྩལ་ང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། འདི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ངའི་དེ་རིང་བརྗོད་གཞི་དེ་རྒྱལ་བ་བཀའ་ཐང་རྒྱ་མཚོའི་དགུང་ལོ་80པ་མ་དང་རྒྱ་ནག་སྒྱུ་རྩལ་ཐད་ལ་ཞུགས་རྗེས་ང་དེ་སྔོན་ཆད་མ་གཏོགས་ཞེས་རེད། སྤྱི་ལོ་1912ཟླ་གཉིས་པའི་ཚེས་12ཉིན་མན་ཆིང་རྒྱལ་ཁབ་ནུབ་པ་དང་དུས་མཚུངས་དེང་སྐབས་དེང་རབས་ཀྱི་རྒྱ་ནག་འགོ་ཚུགས་ཡོད། དེ་ཡང་སྤྱི་ལོ་1912ལོར་ཟླ་དང་པོའི་ཚེས་1ཉིན་ནན་ཅིང་ནང་བཙུགས་ཟིན་པའི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མན་ཆིང་གི་སྲིད་དབང་སྒེར་འཛིན་བྱས་ཡོད་ཟེར། དེ་ནས་སྤྱི་ལོ་1949འི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བས་ཡང་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་དབང་བཙན་འཕྲོག་བྱས་ནས་ད་ལྟའི་རྒྱ་ནག་གུང་ཁྲན་ཏང་དམར་པོའི་སྲིད་གཞུང་གྲུབ་ཡོད། ད་བར་རྒྱ་མིའི་ཁྲོད་ཚངས་དབྱངས་རྒྱ་མཚོའི་མགུར་གླུ། བོད་ཡིག་པར་མ་ལྔ་ཞིག་མཇལ་རྒྱུ་འདུག་ལྷ་ས་ཤིང་པར་པར་མ་དང་རྒྱ་གར་ཏཱས་པར་མ། དེ་ནས་མའོ་ཅི་ཙུའུ་གི་པར་མ་དང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་པར་མ། ཀྲོང་ཆིང་གི་པར་མ་ལེགས་སྒྲིག་བྱས་པའི་པར་མ་དེ་འདིར་བཞག་དེ་ནས་པར་མ། རྒྱ་ཡིག་ཡིག་ཆ་ཁ་ཤས་ནང་ལ་ཤོ་ལོ་ཀ་400ལྷག་བྱས་པའི་པར་མ་བརྗོད་ལ་ནས་ད་ལྟ་མཐོང་ཡག་ཡོད་དེ་ལ་ཀྲོང་ཆིང་གི་124ད་ལྟའི་འགྱུར་བ་མང་ཤོས་དེ་རེད་ཤག་དེ་ནས་བོད་ཡིག་པར་མ་ལྔ་དེ་གཞིར་བཟུང་བྱས་ཚངས་དབྱངས་རྒྱ་མཚོའི་མགུར་གླུ་ང་རང་གི་ད་གྲངས་ཀ་བརྒྱབ་པ་ལ་ཐེབས་པ་ཅིག་ལ་26ལྷག་ཙམ་ཅིག་རྒྱ་ཡིག་གི་པར་གཞི་དེ་26མཇལ་ཡག་འདུག་ངས་ད་ནི་དེའི་རྩོམ་ཡིག་དེ་ནང་ལ་ད་རྒྱ་ནག་གི་སྲིད་དབང་གཉིས་སྐབས་སུ་པར་གཞི་ག་འདྲ་ཡོད་རེད་པས། མགུར་གླུ་དེ་གི་དེ་དུས་སྐབས་སུ་བསྒྱུར་ཡག་གི་རྒྱབ་ལྗོངས་དང་རྒྱ་ནག་གི་སྒྱུ་རྩལ་ཐད་ལ་ཤུགས་རྐྱེན་ག་འདྲ་ཐེབས་འདུག་དེ་ཡིན། དེ་དང་པོ་དེ་ཡིག་ཆ་མང་པོ་ཅིག་ལ་30བྲིས་ཤག་1930ནས་ཡུས་ཐའོ་ཆེ་ཁོ་རང་གི་དེ་དེབ་ཀྱི་ནང་ལ་1931གི་སྤྱི་ཟླ་ལྔ་པ་ལ་བྲིས་ཤག་བྱས་ཙང་ཡུས་ཐའོ་ཆེ་གིས་1931ལོ་ལ་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་སྙན་གྲགས་ཀྱི་བཀོད་པ་བཞུགས་སོ་ཟེར་དེ་བསྒྱུར་ཤག་དེ་ནས་32ལོ་ལ་ལིའུ་ཅཱ་ཅུ་གིས་བོད་ཀྱི་མཛའ་གླུ་ཟེར་ཡ་དེ་བཞག་ནས་37ལོ་ལ་ལོ་ཙི་ཕང་གིས་བླ་མའི་ཞལ་གླེང་བ་ཚངས་དབྱངས་མཛའ་གླུ་ཟེར་ཡ་དེ་བཞག་དེ་ནས་39ལོ་ལ་ལིའུ་ཤི་ཝུན་གྱིས་ཚངས་དབྱངས་རྒྱ་མཚོའི་མཛའ་གླུ་ཟེར་ཡ་དེ་བཞག་དེ་ནས་39ལོ་ཡང་ཙང་ཅན་གྱིས་རྒྱལ་བ་དྲུག་པ་ཚངས་དབྱངས་རྒྱ་མཚོའི་མགུར་གླུ་66མ་ཟེར་བ་བཞག་ད་ལྟ་ངས་དེ་ནང་ལ་54དེ་ནོར་བཞག་57རེད། ད་ལྟ་ཡུས་ཏའོ་ཆེན་ཁོ་རང་གི་ཚངས་དབྱངས་མགུར་གླུ་སྙན་གྲགས་དེ་ནང་ལ་ཁྱོན་བསྡོམས་མགུར་གླུ་ཚན་ཁག་62དབྱེ་བྱས་ཤོ་ལོ་ཀ་66འདུག་དེ་ནང་ལྷ་ས་ཤིང་པར་ནས་57བྱས། རྒྱ་གར་ད་ལྟ་ཙི་ནས་ཁོ་རང་གི་བདུན་གཅིག་གླེང་བ་ཡིན་ཟེར་ནོ། དེ་གྲོགས་པོ་ཐ་པ་ཅི་གཡུ་ཁ་ཀུན་ལ་རང་དགའ་ལྡན་བྱིན་ཆགས་གླིང་གི་ཀྱང་ད་30བ་ནས་དེ་ཤོ་ལོ་ཀ་གཅིག་རེ་རག་བཞག་པ་རེད། ཡུས་ཏའོ་ཆེན་ཁོ་རང་ད་རྒྱ་ཡིག་ཐོག་དུས་ནས་དང་པོ་ཆགས་བསྡད་ཡོད་རེད། ཁོ་རང་ད་ང་ཚོས་དེ་སྔོན་ལ་རྒན་ལགས་མང་པོ་གསུངས་སོང་། ཝང་ཡའོ་གི་རྒན་ལགས་རེད། ཁོ་རང་གིས་1926ཙམ་ནས་བོད་ཡིག་དགའ་པོ་བྱས་ཏེ་དགའ་ལྡན་བྱིན་ཆགས་གླིང་ལ་དགེ་བསྐོས་གནང་བ་རེད། མཁན་པོ་དང་མགྲོན་གཉེར་ལགས་བཅས་ལོ་ཙཱ་བ་ཁོང་ཚོ་གསུམ་མཉམ་དུ་བཞུགས་བྱས་ཏེ་བོད་ཡིག་སྦྱངས་པ་ཡིན། དེ་དུས་སྐབས་སུ་ཚངས་རྒྱ་མཚོའི་མགུར་གླུ་འདི་མཇལ་བྱས་ཁོ་རང་སྤྲུལ་པ་ཡིན་ཞུས་ཤག་དེ་ནས་ལིའུ་ཅཱ་ཅུན་ཁོ་རང་དེ་རེད། གཉིས་པ་དེ་ཤོ་ལོ་ཀ་60ཡོད་ཀྱང་དེ་ཁོ་རང་པཱ་ལགས་དེ་རྒྱ་མི་བྱས་ཨ་མ་དེ་སྡེ་དགེ་ནས་ཡིན་ལུགས་ཀྱི་བོད་པ་འདྲེས་མ་རྒན་ཁྲི་ཚེ་ལགས་ཀྱི་ལྐོག་པོ་ཟ་ཅིག་གསུངས་ཡོད་འདུག་ཞུས་ཤག་དེ་ནས་དེ་ཁོ་རང་ཡང་ད་བོད་པའི་ནང་ནས་རྒྱ་ནག་གི་དེ་ག་ལ་རེད། གོ་མིན་ཏང་སྲིད་གཞུང་ཨ་ད་མ་མི་སེར་རྒྱལ་ཁབ་ཀྱི་ཏང་ཡོན་ལབ་པ་དང་ཚོགས་མི་སྔ་ཤོས་རེད་ཤག་ཁོ་རང་གིས་36、31ནས་བོད་ཚོགས་ལས་ཁུངས་ཀྱི་ལས་ཀ་བྱས། ད་དུང་པཎ་ཆེན་སྐུ་ཕྲེང་དགུ་པའི་གི་སྐུ་བཅར་དྲུང་ཡིག་གནང་ཤག་ཁོ་རང་གི་དེ་ནང་ལ་ཤོ་ལོ་ཀ་23ཅིག་ཡུས་ཏའོ་ཆེན་དང་གཅིག་པ་དང་གཞན་དག་དེ་ཁོ་རང་གི་ད་བོད་ཀྱི་དམངས་ཁྲོད་གླུ་གཞས་ནས་ཅིག་གི་ལེན་པ་ཡིན་བྱས་དང་ཁོ་རང་གི་དེ་ནང་ལ་དེ་ཚངས་དབྱངས་མགུར་གླུ་བྲིས་མི་འདུག་དེ་ནས་ལིའུ་ཤིན་ཝུ་དང་ཙང་ཅན་ཁོ་རང་གཉིས་བོད་ཡིག་ཤེས་ཀྱི་མི་འདུག་ཁོ་རང་གཉིས་ཀྱིས་ཡུས་ཏའོ་ཆེན་གྱི་པར་གཞི་ལ་གཞི་བཞག་རྗེས་ཡང་བསྐྱར་བསྒྱུར་བཅོས་བྱས་པ་ཆགས། ཁོ་རང་གཉིས་ཀ་ཡང་ད་གཞིས་ཁང་དེ་དུས་ང་ཚོ་ཁམས་ངོས་ལ་རྒྱ་ནག་གཞུང་ལ་གཞིས་ཁང་ཞབས་ལབ་པ་གཞིས་ཁང་ཞིང་ཆེན་ར་དེ་གི་ལས་བྱེད་བྱེད་དུས་ཁོ་རང་གཉིས་ཀྱིས་ཕེབས་པ་དུས་སྐྱོར་བྱས། ལྷག་པར་དུ་ལིའུ་ཤིན་ཝུ་ཁོ་རང་དེ་རེད། རྒྱ་ནག་གུང་ཁྲན་ཏང་ཡིན་ཙང་གུང་ཁྲན་ཏང་གི་ཏང་མི་ཡིན་ཙང་ཁོ་རང་གི་ཆོས་ལུགས་དང་འབྲེལ་བའི་གི་ཤོ་ལོ་ཀ་ཕལ་ཆེར་ལྔ་དྲུག་ཅིག་བསྒྱུར་མི་འདུག་ཨོ་དེ་རེད་ལ། ད་ཡུས་ཏའོ་ཆང་གི་ད་གང་རྒྱ་སྒྱུར་བྱས་པ་དང་པོ་དེ་རེད། དེ་ང་ལ་ང་ཚོ་བོད་ཕྱི་ནང་གཉིས་ལ་ངལ་རྩོལ་ཡོད་པའི་བོད་རིག་གནས་རྩོམ་མཁན་རྒན་གྲས་དེ་ན་ཁོ་རང་གིས་གནང་སོང་། དེ་ཡང་ད་ལྷ་ས་ཤིང་པར་གྱི་ཤོ་ལོ་ཀ་གསུམ་བྱས་དེ་བ་དེ་ཡུས་ཏའོ་ཆང་ཁོ་རང་བྱས་དེ། ཡུས་ཏའོ་ཆང་གི་དེབ་དེ་ནང་གི་ཤོ་ལོ་ཀ་དང་པོ་དེ་བྱ་བྱ་རོལ་དེ་འདྲ་ཡོད་དེ་འདྲ་དེ་ཡང་ཅིག་ཡིན། ད་པར་གཞི་མང་པོ་ཡོད་དུས་ངས་ཀྱི་གང་ཞིག་དུ་བ་བཏང་ཤེས་མི་འདུག་དེ་ངས་ཀྱི་ད་ཚོགས་འདུ་ལས་དེ་ཁྱི་དོ་ཤ་ཆ་རོལ་ཙེ་དེ་ཤ་ཆ་རོལ་ཙེ་དེ་ཅིག་དུ་བ་ན་ཡ་ཆེ། ད་ཡུས་ཏའོ་ཆང་གི་འདི་ནང་ལ་ད་ག་ཚོད་ང་ཚོ་གི་མ་གཅིག་ཨ་མ་དེ་ག་འདྲ་ཅིག་མཚོན་གྱི་རེད་ཟེར་དེ་མང་པོ་ཅིག་སོ་སོ་སོ་ལ་འགྲེལ་བཤད་མང་པོ་ཡོད་ར། དེ་ངས་ག་འདྲ་གཞན་དག་དེ་ཚོ་ད་མང་པོ་ཅིག་འགྲེལ་བཤད་བརྒྱབ་ན་ག་འདྲ་པར་མ་ག་འདྲ་བསྒྱུར་འདུག་གནའ་རབས་ཀྱི་སྲོལ་བསྒྱུར་འདུག་དང་ཅན་ཕལ་སྐད་བསྒྱུར་འདུག་ཚིག་ག་འདྲ་བྱས་འདུག་ད་དུས་ཚོད་ཞིག་ད་མི་འདུག་ཨ་ཆ་ད་ངས་དེ་མ་གཅིག་ཨ་མ་དེ་ག་འདྲ་བསྒྱུར་འདུག་ཡུས་ཏའོ་ཆང་གིས་མ་གཅིག་ཨ་མ་ལ་དབུས་ཤོམ་ཉང་ཟེར་ད་དེ་མ་གཅིག་ཨ་མ་རེད། ཨེ་ཁོ་རང་མ་གཅིག་ཨ་མ་ལ་ན་ཆུང་མ་ཧྲའོ་ཡོད་ཟེར་གོ་གི་ཡོད་ཟེར། ཨེ་མ་གཅིག་ཨ་མ་ཟེར་བ་དེ་མནའ་མ་ལ་སོང་མེད་པ་དང་ཕྲུ་གུ་སྐྱེ་མྱོང་མེད་པའི་དྭངས་གཙང་གི་མཚོན་དཔེ་ཡིན་གསུངས་ས། ད་དེ་རྒྱ་མི་རིག་གཞུང་ནས་བཤད་དགོས་རེད་པ། ད་དེ་ཁོ་རང་བཤད་མ་བྱས་ན་ང་ཚོ་ཕྲུ་གུ་གཅིག་ཀྱང་ད་དཔེ་བཙོག་པ་རེད་ཤག་ལིའུ་ཅཱ་ཆི་གིས་ཁོ་རང་གིས་ད་དེ་མ་གཅིག་ཨ་མ་ལ་མཚན་མོ་བྱམས་བརྩེའི་སྐྱེས་མ་ཟེར་བསྒྱུར་ཤག་ད་དེ་ཅིག་ང་ཚོ་མཐུན་པ་རེད། ནས་ལིའུ་ཤིན་ཝུ་གིས་ཧྲའོ་ནི་ན་ཆུང་མ་ཟེར་ཁ་ཐུག་བསྒྱུར་ཤག་དེ་ཙམ་ཆེན་གྱིས་མ་གཅིག་ཨ་མ་ལ་མཛེས་མ་དང་སྒེག་མ་དེ་ད་རྒྱ་མིའི་དུས་རྒྱུན་གྱི་སྲོལ་རྒྱུན་གྱི་ཁོ་དེ་ཁོ་རང་དེ་རེད། སྲོལ་རྒྱུན་གྱི་ལུགས་ནས་བྲིས་དང་སྲོལ་རྒྱུན་བེད་སྤྱོད་བཏང་ནས་རེད་ཟེར་ན། ཡང་རྒྱབ་ལྗོངས་ཀྱི་ཀློག་པ་རྒྱ་མིའི་སྒྱུར་པ་པོ་དང་སྒྱུར་པ་པོས་དང་ཐོག་ནས་ཚངས་དབྱངས་རྒྱ་མཚོའི་མགུར་གླུ་མགུར་གླུ་མཛའ་གླུ་སུ་ངོས་འཛིན་བྱས་ཡོད། བོད་ཡིག་ནང་དང་ཐོག་ཡུས་ཏའོ་ཆང་གིས་རྒྱ་གར་རྟགས་སུ་པར་གཞི་པར་མ་གཞིར་བཟུང་ཚངས་དབྱངས་རྒྱ་མཚོའི་མགུར་གླུ་སྙན་གྲགས་ཀྱི་བཀོད་པ་བཞུགས་སོ་ཞེས་ཁ་བྱང་བྲིས་འདུག་འོན་ཀྱང་ཁོང་གིས་རྒྱ་འགྱུར་ནང་ཞིང་ག་གི་མཛའ་གླུ་སུ་བེད་སྤྱོད་བཏང་ཤག་ཁོང་གིས་བརྗོད་པར་ཚངས་དབྱངས་རྒྱ་མཚོ་ནི་བྱ་སྤྱོད་བག་མེད་སྣང་མེད་ཀྱི་བརྩེ་བའི་གྲོགས་གྲྭ་པ་དང་ཁོ་ཚོ་བྱིངས་སང་ལབ་ཏོ་དེ་རེད། དེ་ནས་ཙམ་ཅན་དང་ཁོ་ཚོས་ཀྱི་མུ་མཐུད་ཀྱི་མཛའ་གླུ་དེ་ལ་ད་དེ་བྱིངས་ག་ལབ་དང་དེ་བེད་སྤྱོད་བཏང་གི་འདུག་ལྷག་པར་དུ་ད་ལྟ་འགྱུར་པར་མ་ད་ལྟ་དུས་མང་པོ་ཡོད་ཀྱང་སྐབས་སུ་ད་ལྟ་ཡུས་ཏའོ་ཆང་ཁོ་རང་དེ་དང་པོ་ཆགས་དེ་དང་ཚང་མས་ཀྱི་གདེང་འཇོག་བྱེད་འདུག་ནས་ད་སྐད་གྲགས་ཚ་ཤོས་དེ་ཙམ་ཅན་དེ་ཆགས་ཡོད་རེད། ཁོ་རང་གང་ཟེར་ན། རྒྱ་ཡིག་ཁོ་རང་ཆེད་ལས་ཡིན་ཙང་ཁོ་རང་གི་སྐད་དེ་ཚོ་འགྲོ་སྟངས་ཡག་པོ་ཡོད་ཙང་སྡེབ་སྦྱོར་ཡག་པོ་ཡོད་ཙང་སྐད་གྲགས་ཆེ་འདུག་ལྷག་པར་དུ་དེ་ནང་ནས་དེ་དུ་མཛངས་མའི་ཐུགས་དང་བསྟུན་ན་ཚེ་འདིའི་ཆོས་སྐལ་ཆད་འགྲོ། དབེན་པའི་རི་ཁྲོད་འགྲིམ་ན་བུ་མོའི་ཐུགས་དང་འགལ་ཞིང་། 曾对多情存反省，住上又恐别倾城。世间安得双全法，不负如来不负卿。 ཅེས་ནི་ཁོ་ནི་ད་དེ་ལ་ཚུར་ལ་ཤུགས་རྐྱེན་ཆེ་ཤོས་ཆགས་ཡོད་རེད། དེ་ནས་ག་ཚོད་ཟེར་ན་ཁོ་རང་གི་ཚངས་རྒྱ་མཚོའི་གཟུགས་བརྙན་དེ། ཁོ་རང་ཆོས་དང་དེ་བརྩེ་དུང་གཉིས་ཀ་བློས་གཏོང་མི་འདུག་ད་ཅིག་བར་ཐག་ལྷག་ཡོད་དོ་ཟེར་ཚུལ་དེ་འདྲ་ཅིག་ཁོང་ཚོས་དེ་འདྲ་མཚོན་གྱི་འདུག་དེ་ནས་དེ་ཁོ་རང་གི་རྩ་ཆེན་ཁོ་རང་གི་ཚངས་རྒྱ་མཚོ་དེ་ད་ནང་པའི་ཆོས་ཐོག་ནས་དགྲ་བོ་ཆགས་ཡོད་རེད། ཁོ་རང་གཅིག་པ་ཡག་པོ་ཡོད་མ་ལ་ཡག་པོ་འཇུ་བ་ཨ་ནི་དེ་སྙན་ངག་ཐོག་ནས་ད་བྱས་པ་ཅན་ཞིག་ཅིག་རེད། ལིའུ་ཅཱ་ཅུན་གྱིས་མངོན་གསལ་མེད་པ་ལ་ཨ་ནི་ཚངས་རྒྱ་མཚོ་དེ་མཛའ་གླུ་རེད། མགུར་གླུ་མ་རེད་ཟེར་ལབ་ཤག་ད་རྒྱ་མིའི་དུས་དེབ་སྐབས་སུ་རྒྱ་མིའི་ཁྲོད་ལ་ད་ཚངས་རྒྱ་མཚོའི་མགུར་མཛའ་གླུ་ཟེར་ལབ་ཡ་ཡོད་མ་རེད། དེ་ནོར་འཁྲུལ་རེད་ལབ་མཁན་དེ་ལོ་ཙི་ཐང་དུ་ཨ་དེ་ཁོ་རང་གི་ད་ཡེ་ཤུ་ཆོས་ལུགས་ཀྱི་The Song of Songs ཟེར་བ་དེ་དང་བསྡུར་བྱས་ཚངས་རྒྱ་མཚོའི་མཛའ་གླུའི་ནང་ནས་ད་ཆོས་ཀྱི་བསྟན་དོན་དང་སྙིང་དོན་མང་པོ་མཚོན་གྱི་འདུག་དེ་ལ་ང་ཚོས་ད་ཚངས་རྒྱ་མཚོ་ལུས་ངག་གཉིས་སུ་ནས་བག་མེད་གནང་མཁན་དེ་འདྲ་ཞིག་མ་རེད་ཤག་གསུངས་ཤག་ནས་ད། དེ་དུས་སྐབས་སུ་རྒྱ་མི་གིས་ད་ཡུལ་ཤུལ་བ་ཁྲོད་ནས་དེ་འདྲའི་གི་བསམ་ཚུལ་ཡོད་པ་ཁོ་རང་གཅིག་པོ་རེད་ཤག་ཡིན་ནའི་ཁོ་རང་གིས་ད་ལྟ་པར་མ་དེ་མཇལ་ཡག་མི་འདུག་དེ་ལྟ་ཚང་མ་མཇལ་ཡག་འདུག་ངས་ཁ་སང་ག་ཚོད་ན་1982ལ་བོད་ལྗོངས་སྙན་ངག་དཔེ་སྐྲུན་ཁང་གི་དེ་ཅིག་ག་པར་དེབ་ཅིག་ཕྱོགས་སྒྲིག་བྱེད་ཆོག་དེ་ནང་ལ་ད་ལྟའི་སྐབས་སུ། དེབ་82སྔོན་གྱི་པར་མ་ཚང་མ་མཇལ་ཡག་པ་ནས་ལོ་ཙི་ཁོང་ཁོ་རང་གི་གཅིག་པོ་ཕུད་བཞག་བཞག་དེ་ངས་བསམ་ན་རྒྱ་ནག་གི་ག་ལ་རེད། ཁོ་རང་ཚོ་གི་བསྐྱར་ལྗགས་བྱས་བསམ་འདུག་ག་ཟེར་ན་དེ་དུས་སྐབས་ཀྱི་ལྟ་ཚུལ་དང་འགྱུར་པར་མ་མ་འདྲ་ས་ཤོས་རེད་པ། དེ་རྒྱ་ནག་ཁོ་ཚོ་གི་ལྟ་ཚུལ་དང་གཅིག་པ་བསྡད་ཡོད་མ་རེད། དེ་དུས་སྐབས་སུ་རྒྱ་ནག་གི་ན་གཞོན་མཁས་པ་ཟེར་མཁན་ཏིང་ཙི་ཧའོ་གིས་ག་ལབ་སོང་ན། བོད་ཀྱི་ནང་ཆོས་རྨོངས་དད་དང་འཇིགས་སྐུལ་ཅན་ཅིག་རེད་ཟེར་དེ་འདྲས་ལབ་ཡོད་རེད་ལ། ཁོ་རང་གིས་ད་བོད་དེ་འགོ་ཁྲིད་བཏང་བྱས་ང་ཚོ་རྒྱ་མི་དང་གཅིག་པ་བཟོ་ལབ་ཡ་དེ་འདྲས་མང་པོ་ལབ་ཡོད། ལིའུ་ཅཱ་ཝུ་ལིའུ་ཤི་ཝུ་ཁོ་རང་གིས་དེ་འདྲས་གནང་གི་ཡིན་ཙང་དེ་ཆོས་ཁས་ལེན་མེད་ཙང་ཆོས་དང་འབྲེལ་བ་གི་དེ་ཚོ་འགྱུར་མི་འདུག་ཨ། དེ་ལྷག་པར་དུ་ལའོ་ཙི་ཁོང་ཕུད་པའི་གཞན་དག་ཚང་མ་ཆབ་སྲིད་དུས་དེབ་ལ་ལྟོས་དང་དེ་དང་དེ་གི་ཆབ་སྲིད་ཀྱི་རྒྱབ་ལྗོངས་ཤུགས་ཆེན་པོ་ཡོད་པ་ཚོར་གི་འདུག་དེབ་དེ་འོ་དེ་ཨ་ད་སྤྱི་ཟླ་11ཚེས་18ལ་ངའི་གྲོགས་པོ་གཅིག་གིས་ཐེ་ཝན་ནས་བསྐུར་བཞག་དེ་2023ལ་དེ་ཐེ་ཝན་ནང་པར་སྐྲུན་བྱེད་ཆོག་རེད། དེ་ཨ་ད་ཧོང་ཀོང་གི་རྒྱ་ཡིག་སློབ་ཆེན་གྱི་སྐད་བརྡ་རིག་པའི་གི་སློབ་དཔོན་ཁྲེན་ཁོ་རང་གིས་དེ་ནང་གསལ་པོ་བྲིས་བཞག་དེ་དུས་སྐབས་སུ་ད་རྒྱ་ནག་གིས་ག་ལབ་རེད། རི་འགོག་དམག་འཁྲུག་དང་རྐྱེན་པས་ཏེ་ད་ཉི་ཧོང་དང་དམག་གི་བར་ལ་དེ་སྐབས་སུ་ད་ཚངས་རྒྱ་མཚོ་དང་ད་རྒྱ་མི་གི་མཁས་པ་མང་པོ་གིས་དེ་དུས་ཚངས་རྒྱ་མཚོ་དང་ཐང་ལྷོ་མའི་གི་ལི་ཡུས་དང་གསུམ་གྱི་སྙན་ངག་པ་དོ་གལ་ཆེན་དེ་ཚོ་བསྡུར་བ་བཏང་བྱས་གཅིག་པ་རེད་ཆེད་དུ་བྱས་འདུག་དེ་ཁོ་རང་གིས་དེ་དུས་སྐབས་སུ་ད་བོད་པ་དང་རྒྱ་མི་རྒྱ་མི་གི་ཐབས་ཇུས་ནང་ནས་བོད་པ་དང་ཐག་ཉེ་པོ་ཡོང་ཡག་དང་དེ་འདྲ་ཆེད་དུ་རེད་ལ། རྒྱ་སྒྱུར་བྱེད་ཡག་གི་ལས་གཞི་དེ་ཁོ་ཚོ་ལས་སྣེ་ཚང་མ་དེ་རེད་དོ། བོད་སོག་ལས་ཁུངས་ཀྱི་ལས་བྱེད་རེད་དོ། དེ་གི་རྒྱ་མི་ད་བོད་པ་དེ་ཁོངས་གཏོགས་བཅུག་ཡག་དང་དེ་འདྲ་གི་ལྟ་བ་ཁྱེར་བྱས་ཆབ་སྲིད་རྒྱབ་ལྗོངས་དེ་འདྲ་འཛུགས་བྱས་བཞག་དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་1049ནས་2020བར་ལ། 49ནས་66བྱས་ཏེ། 66ནས78བྱས། 78ནས་2000བྱས། 2000ནས་2020བྱས། ཁག་བཞི་ལ་དབྱེ་ནས་བྲིས་འདུག་ཡོད། ད་56ལོ་ལ་ད་བོད་པ་བསོད་ནམས་རྒྱ་མཚོ་ལན་གཅིག་དང་ཀྲོའུ་ལན་ཕེ་རྒྱ་མི་གཅིག་གི་མཉམ་དུ་མགུར་གླུ་32བསྒྱུར་བཞག་དེ་ནང་ལ་མིང་དེ་ལ་བོད་རིགས་མཛའ་གླུ་ཞེས་བཏང་བཞག 58ལོ་ལ་ཝང་དབྱི་ལགས་ཀྱིས་བོད་ལྗོངས་ཞལ་མཐོང་ཕྱོགས་བསྒྲིགས་མཛད་དེ་མིང་ཁྱེར་བྱས་ཚན་པ་26ནང་ལ་ཚངས་རྒྱ་མཚོའི་མགུར་65ཅིག་བསྒྱུར་གནང་འདུག་དེ་ནས་53པ་དེ་དེ་རེད། ཝང་དབྱི་ལགས་ཀྱིས་ཡང་བསྐྱར་པར་སྐྲུན་བྱས་བཞག་ཡང་ད་བསོད་ནམས་རྒྱ་མཚོ་དང་ཀྲོའུ་ལན་ཕེ་གི་སྐུ་ན་གཉིས་ཀྱི་ད་མ་སྐྱེས་ཨ་མ་ལ་ཝུའེ་ཧྲེང་ཉང་ཝུའེ་ཧྲེང་ཉང་ལབ་པ་དེ་ཡུལ་ཏོག་ཆེན་དང་གཅིག་མཚུངས་རེད་ཤག་ཡིན་ནའི་པང་དུ་མཆན་འགྲེལ་ནང་ལ་བྱམས་བརྩེའི་སྐྱེས་མ་ཡང་ན་ལུས་འབྲེལ་བྱེད་མྱོང་མེད་པའི་མོ་གསར་ལབ་དོ། རྒྱ་མིའི་རིག་གཞུང་ཐོག་ནས་བྲིས་ཀྱི་བ་ར། ཚངས་རྒྱ་མཚོ་གི་ད་མ་སྐྱེས་ཨ་མ་དེ་ཚངས་རྒྱ་མཚོ་གི་དགའ་རོགས་རེད་ཟེར་བྲིས་ཤག་ད་ཝང་ཞི་ཀོང་ད། ཝང་ཤི་ནན་གྱིས་ད་དབུས་ཅག་ཧྲའོ་ནུས་སུ་བསྒྱུར་ཤག་མ་སྐྱེས་པ་མནའ་མ་འགྲོ་མྱོང་མེད་པའི་གི་ཆུང་མ་གང་ན་ཆུང་མ་དུ་བསྒྱུར་ཤག་དེ་དུས་སྐབས་སུ་རྒྱ་ནག་ནང་ལ་དམངས་གླུ་ཕྱོགས་སྒྲིག་དང་དེ་གི་ལས་འགུལ་ཆེན་པོ་སྤེལ་དགོས་དང་52ལོ་ལ་ད་སུན་ལགས་ཀྱིས་བོད་ཀྱི་དམངས་གཞས་ཕྱོགས་སྒྲིག་ནང་ལ་ཚངས་རྒྱ་མཚོའི་མགུར་གླུ་ཤོ་ལོ་ཀ་29ཅིག་བསྡུས་ཤག་དེ་ནས་59ལོ་ལ་བོད་ལྗོངས་ལས་དོན་ཨུ་ཡོན་ལྷན་ཁང་ནས་བོད་ལྗོངས་གླུ་གཞས་ནང་ལ་དེའི་ཚན་པ་དེབ་12བཅུག་དེ་ནང་ལ་ཚངས་རྒྱ་མཚོའི་མགུར་གླུ་ཚང་གྲངས་25ཅིག་རེད་ཤག་དེ་ནས་རྒྱབ་ལྗོངས་དེ་ཀློག་ཞིག 1951ལོ་ནས་བཟུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་གུང་ཁྲན་ཏང་དམར་པོའི་སྲིད་གཞུང་གིས་བོད་ཀྱི་སྲིད་དབང་བཙན་འཕྲོག་བྱས་ཡོད། དུས་དུ་རྒྱ་མི་དམག་མིའི་ནང་རྒྱ་ནག་ཡུལ་གཞས་དང་དམངས་གཞས་ཞིབ་འཇུག་ཚོགས་པའི་ལས་བྱེད་དང་རིག་གཞུང་ལས་མི་ཚོས་བོད་ནང་ཆེད་མངགས་བོད་ཀྱི་དམངས་གཞས་འཚོལ་སྡུད་བྱས་ཡོད། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡང་བོད་ཀྱི་དམངས་གཞས་ནང་གི་བརྩེ་དུང་གཞས་ཀྱི་རིགས་སུ་ཕན་ཚུན་བསྡུ་ལེན་བྱས་འདུག་དེ་དུས་སྐབས་ཀྱི་རྩོམ་སྒྲིག་པས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་རྩོམ་པ་པོ་སུ་ཡིན་མིན་བརྗོད་མི་འདུག་ཝང་དབྱི་ནན་གཅིག་པོ་གིས་བོད་ལྗོངས་ཞལ་མཐོང་ཕྱོགས་སྒྲིག་ནང་གསལ་བཤད་ཀྱང་གསལ་པོ་མེད་པའི་ཐོག་ནས་ཤིང་པར་པ་མ་ནས་བསྒྱུར་པ་ཡིན། ཤོ་ལོ་ཀ་57ཕལ་ཆེར་མང་ཆེ་བ་མི་དེས་ཕྱག་བྲིས་བྱས་ཤག་ཚེ་རིང་ཧྲུའུ་ཞེས་སུ་བྲིས་ཤག་མི་དེ་ཟེར་མིང་བྲིས་མི་འདུག་ཡིན་ནའི་ཁོ་རང་གི་རྗེས་དེ་ལ་དེ་ཚངས་རྒྱ་མཚོ་མ་རེད་ཟེར་དེ་འདྲའི་ག་ཟེར་ན་དེ་དུས་སྐབས་སུ་ཆབ་སྲིད་རྒྱབ་ལྗོངས་སྒང་ལ་དེ་ཚངས་རྒྱ་མཚོ་དང་ཆོས་དང་ཅིག་མང་པོ་ཡ་མི་འདུག་ཆོས་ལུགས་ཕོ་ཡ་མེད་ཙང་དེ་ཁོ་རང་ཚོ་གི་དེ་དམངས་གཞས་ནང་བསྡུས་བྱས་མཚན་དེ་ཕུལ་མི་འདུག 66ནས་79དེ་དུས་སྐབས་སུ་རྒྱ་ནག་ནང་ལ་རིག་གནས་གསར་བརྗེ་ཝང་ཧྭ་ཐག་ག་མི་རག་དེ་བྱས་ཙང་དེ་དུས་སྐབས་སུ་ཁོ་རང་ཚོ་གི་རིགས་མང་པོའི་ནང་ལ་ཅིག་ད་བར་དུ་མཐོང་ཡག་ལ་དེ་འདྲའི་འགྱུར་དང་ཕྱོགས་སྒྲིག་བྱས་གང་ཡང་བྱེད་ཡག་མི་འདུག་ 78ནས་ད་རེད་གསར་བརྗེ་རྗེས་ལ། 79ལ་ད་མའོ་ཙེ་ཏུང་གི་ཚོང་མི་རིགས་སློབ་གླིང་གི་ཐུགས་བསྐྱེད་དག་ལ་ཚངས་རྒྱ་མཚོའི་གི་མཛའ་གླུ་རོབ་ཙམ་བརྗོད་པ་ལ་དེ་ཤོ་ལོ་ཀ་50མ་ལུས་བསྒྱུར་བཞག་ནས་80ལོ་ལ་བོད་ལྗོངས་རིག་རྩལ་དུས་དེབ་ཐོག་ལ་ཚངས་རྒྱ་མཚོའི་བརྩེ་དུང་སྙན་ངག་ཟེར་མིང་ཕུལ་ཅིག་བསྒྱུར་སྒྲིག་མིང་ཕུལ་ཅིག་བཏང་བྱས་མགུར་གླུ་ཤོ་ལོ་ཀ་40ཅིག་འཁོད་བཞག་དེ་81ལོ་ལ་ཀྲོང་ཅིན་གྱི་ང་ཚོ་ཀྲོང་ཅིན་གྱི་པར་མ་ཞིག་འདུག་ཁོ་རང་ཕྱོགས་སྒྲིག་བྱས་ཡོད་དེ་ནང་ལ་ཚངས་དབྱངས་རྒྱ་མཚོའི་མཛའ་གླུ་དང་གསང་རྣམ་ཟེར་ཤོ་ལོ་ཀ་124འདུག་དེ་རྒྱ་ཡིག་ནང་ནས་ད་ལྟ་དེ་མང་ཤོས་ཆགས་བསྡད་ཡོད་རེད། དེ་ནས་83ལོ་ལ་ཡང་ཝང་དབྱི་མང་གིས་དེ་ཡང་བསྐྱར་དྲུག་རེ་ལྔ་ཅིག་པར་སྐྲུན་བྱས་ཤག་ནས་99ལོ་ལ་ཀའོ་ཙི་ཡན་ལགས་ཀྱིས་ལམ་བར་དུ་ཁྱེད་རང་བྱས་རྗེས་只为途中与你相见ཟེར་དེ་བེད་སྤྱོད་བཏང་བྱས་ཤོ་ལོ་ཀ་གྲངས་12ཅིག་འཁོད་ཤག་99ལོ་ལ་ཡུས་ཅན་ཀྲེ་གིས་ལམ་བར་དུ་ཁྱེད་དང་མཇལ་བ་ཟེར་དེབ་དེ་བེད་སྤྱོད་བཏང་བྱས་དེ་ནང་མགུར་གླུ་གྲངས་66ཅིག་འཁོད་ཤག་མའོ་ཙེ་ཏུང་གིས་དེ་ནང་ལ་མ་སྐྱེས་ཨ་མ་ལ་མཛེས་མ་དང་རྒན་མ་དེ་བརྩམས་བྱས་འདུག་དེ་གཅིག་པ་ཆགས་བསྡད་པ་རེད། གནའ་བོའི་གི་བེད་སྤྱོད་བཏང་བ་ཅིག་དེ་བོད་ལྗོངས་རིག་རྩལ་དེ་ནང་ལ་一位少女ན་ཆུང་མ་གཅིག་བེད་སྤྱོད་བཏང་ཤག་ནས་ཆེན་ཁ་ཕན་མི་འདུག་ཀྲོང་ཅིན་གྱི་ཅའོ་ཉང་མ་སྐྱེས་མ་ལ་ཡིད་དུ་འོང་བའི་བུ་མོ་དང་མཛེས་མ་མཛེས་སྡུག་ལྡན་པའི་གི་བུ་མོ་ཟེར་བྲིས་ཤག་ཝང་དབྱི་མང་གི་འགྱུར་གསུམ་ཁོ་རང་དེབ་གསུམ་དང་དེ་ཚང་མའི་ནང་ལ་མ་སྐྱེས་མ་ན་ཆུང་一位少女སྣང་བ་འདྲ་མིན་འདི་ལས་ཆུང་མ་ཟེར་བྲིས་ཤག་ཀའོ་ཙི་ཡན་གྱི་爱人དགའ་རོགས་ཁ་ཐུག་དགའ་རོགས་རེད། རྒྱ་མི་གི་我的爱人ལ་དགའ་རོགས། དེ་ནང་ལ་遇到前的卫生娘ཟེར་དེ་མ་སྐྱེས་མ་བྲིས་ཤག་སྣང་བ་འདྲ་མིན་མེད་པའི་དང་གྲོགས་ཀྱི་མིང་མེད་པའི་དྭངས་གཙང་ཚུལ་གྱི་འདུག་ཟེར་ནས་ངས་རྒྱ་མི་སོ་སོའི་གི་མཛེས་རྩལ་དང་འཇིག་ལྟ་དང་ཆོག་གནས་བྱས་ཚེ་爱人ཁ་ཐུག་བྲིས། དགའ་རོགས་ཁ་ཐུག་བྲིས་བྲིས་ཤག་ཡུས་ཅན་ཀྲེ་གི་红颜红颜ཟེར་ན་མཛེས་མ་ལབ་རེད། ཚིག་འདི་དག་རྒྱ་མིའི་རིག་གཞུང་ནང་ནས་དཔེ་རྫོགས་པོ་ཅིག་རེད། ཁ་སང་红颜祸水的红颜薄命红颜ཟེར་ན་རྒྱལ་པོ་དེ་ཚོ་སྲིད་དབང་ཡག་པོ་མ་བྱུང་ན་བཙུན་མོ་མཛེས་མ་དེ་ཚོས་ནུས་པ་ལ་དོ། 红颜祸水的红颜薄命ནང་ནས་ད་ཁོང་མཛེས་མ་ཡིན་ན་ཚིག་ཚད་རིང་པོ་ཡོད་མ་རེད། བར་ཆད་མང་བས་ལ་ད་ཧོང་དེ་འདྲའི་ཚིག་བཅུ་ཙམ་བྱས། དེ་དུས་དེ་8682དེ་ནང་ལ་ད་སྔོན་གྱི་ཚང་མ་འཁོད་ཡོད་རེད། ངས་དེ་ད་ལོ་ཙི་ཕང་གཅིག་པོ་འཁོད་ཡོད་མ་རེད། དེ་རེད། ད་དེབ་དེ་རྒན་བཀྲ་ཤིས་ལགས་ཡང་རྒན་ལགས་གནང་སོང་། དེ་དུས་སྐབས་སུ་ང་གཉིས་ཏིག་ཙམ་ཅིག་ཡག་པོ་ཆགས་མ་སོང་། ངས་དེབ་ཀྱི་དེ་ཤོག་ལོ་དེ་ཏིག་རེད་སོང་བ། རྒན་ལགས་དེ་དུས་ཅིག་ཙམ་ཅིག་རྗེས་ལ་ད་ད་སོང་ཡིན་ལ་སོང་ནས་རྗེས་ལ་གང་སོང་མ་སོང་ལ་རྒན་ལགས་ཀྱིས་དཔེ་ཡག་པོ་གནང་གི་འདུག་དེ་ཡང་ད་རྗེས་དེ་དེ་རེད། ཁོ་རང་གི་དེབ་དེ་རྐྱང་དེ་རང་དེ་ཡང་2011ལ་རང་ད་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་ཡང་བསྐྱར་པར་སྐྲུན་བྱས་ཤག་དེ་ནང་ལ་ཁ་ཤས་དེ་ལྟོས། ཁོ་རང་ཚོ་ཡང་དེ་དུས་སྐབས་སུ་རྒྱ་ནག་གི་བོད་རིག་པའི་མཁས་པ་ཡིན་ལ་ཉེ་དུ་ཁ་ཚ་ཡང་ཧན་ཀྲང་དང་ཁྲེན་ཅན་མིང་ཁོ་རང་ཚོས་ཁ་ཤས་ཅིག་གནང་ཤག་དེ་དུས་སྐབས་ཀྱི་རྒྱབ་ལྗོངས་དེ། བསྟན་དོན་གྲུབ་ལ་མའོ་ཙེ་ཏུང་འདས་གྲོངས་ཕྱིན་རྗེས་རྒྱ་ནག་ནང་རིག་གནས་གསར་བརྗེ་ཟེར་བའི་མུན་ནག་ཅན་གྱི་ལས་འགུལ་བྱུང་བའི་རིགས་ཡོད། དེ་ནས་མི་རྣམས་རྒྱུན་ལྡན་གྱི་འཚོ་བ་འགོ་ཚུགས་པ་དང་། འཚོ་བ་སླར་གསོ་བྱེད་པའི་དུས་ཤིག་ཤར་ཡོད། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡང་དུས་ཚོད་འདི་དང་བསྟུན་ཡང་བསྐྱར་རྒྱ་ནག་ནང་རྒྱ་སྒྱུར་དང་ཉམས་ཞིབ་བྱེད་པའི་དུས་ཤིག་བྱུང་འདུག་དེ་ནས་རྒྱ་ཡིག་རྩོམ་རིག་དང་ཉམས་ཞིབ་པའི་ཁྲོད་ཚངས་དབྱངས་རྒྱ་མཚོ་ནི་ཆོས་ལུགས་ཀྱི་འཆིང་ཐག་ལས་ངོ་རྒོལ་གནང་མཁན་གྱི་གཟུགས་བརྙན་འབུར་འདོན་བྱས་འདུག་ཁོང་ནི་རང་དབང་ལྡན་པའི་བརྩེ་དུང་རྩོད་ལེན་བྱེད་མཁན་དང་ཆོས་ལུགས་ལ་ངོ་རྒོལ་རྒྱ་སྐྱེད་གནང་མཁན། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡང་ཕུལ་བྱུང་གི་རྩོམ་རིག་དང་མི་དམངས་ཀྱི་རང་བཞིན་ལྡན་པའི་ཡར་ཐོན་གྱི་རིག་གཞུང་སྒྱུ་རྩལ་དུ་ངོས་འཛིན་བྱས་རྗེས། ད་རྩོམ་པ་པོ་དང་ད་ཀྲུང་གོའི་བོད་རིག་པ་དང་སྤྱི་ཚོགས་ཚན་རིག་གླིང་དུ་ཁོང་ཚོས་གཞུང་ལུགས་ཉམས་ཞིབ་པ་ཁོང་ཚོས་མང་པོ་ཞིག་ཉམས་ཞིབ་བྱས་ཤག་དེ་གི་ད་50འི་སྐབས་སུ་དམངས་གཞས་ཚན་ནས་བརྩེ་དུང་སྙན་ངག་ཟེར་ད་རིག་གཞུང་ཇི་འོས་དོ་དེ་འདྲ་ཅིག་གི་གོ་སྐབས་སྤྲད་ཤག་ཁོང་ནས། དེ་དུས་སྐབས་སུ་ད་ཡང་བསྐྱར་དེ་ཚངས་དབྱངས་རྒྱ་མཚོ་གི་མགུར་གླུའི་ནང་གི་སྦས་དོན་དང་ཆོས་ལུགས་འབྲེལ་བའི་དེ་ཚོ་སྟོན་ཆོག་མི་འདུག་གང་ཟེར་ན་དཔང་རྟགས་ཡག་ཤོས་གང་ཟེར་ན་82དེ་དུས་ནང་ལ་ད་82སྔོན་གྱི་པར་མ་ཚང་མ་དང་ཡིག་སྒྱུར་དང་ཚང་མ་བྲིས་ཡོད་རེད། ནས་ལོ་ཙི་ཕང་གཅིག་པོ་དེ་བླུགས་ཡོད་རེད། གང་ཟེར་ཁོ་རང་གཅིག་པོ་དེ་ཆོས་ལུགས་དང་སྦས་དོན་མང་པོ་འདུག་ཟེར་ལ་ནི་རང་བྱས་ཙང་དེ་གི་དེ་དུས་སྐབས་སུ་ཆོས་ལུགས་དེ་དངོས་མ་ཆོག་པའི་གི་ཆབ་སྲིད་རྒྱབ་ལྗོངས་ཡོད་པ་གསུངས་འདུག་དེ་དུས་སྐབས་སུ་ད་རྒྱ་ནག་ནང་རྩོད་གཞི་ཆེ་ཤོས་དེ་ག་རེ་ཟེར་ན། རྒྱ་ནག་མི་སེར་རྒྱལ་ཁབ་སྐབས་སུ་ད་མགུར་གླུ་ཁྲིད་དུས་དེ་ལ་མགུར་གླུ་ཁྲིད་དུས་ད་ཚངས་རྒྱ་མཚོ་ལྷོ་མོན་ལ་འཁྲུངས་པ་རེད། ད་ཁོ་རང་ཚོ་བོད་མི་རིགས་རེད། བོད་པ་རེད་བྲིས་འདུག་ཡིན་ནའི་ད་64ལོ་ལ་རྒྱ་ནག་ནང་ལ་ད་ཁོ་རང་ཚོ་གི་རྒྱ་མི་ཚོ་མང་པོ་ཚོས་མི་རིགས་གཞན་དག་ཚོ་ཉུང་ཉུང་བཟོས་བྱས་སྟངས་འཛིན་བྱེད་སྟབས་བདེ་པོ་བྱས་བྱས་ཁོ་རང་ཚོ་མི་རིགས་55བྱས་རྒྱ་མི་ཚོས་གཅིག་བྱས་གྲངས་ཉུང་མི་རིགས་ཚོ་56བྱས་བེད་སྤྱོད་བཏང་གི་ད་དབྱེ་བ་དེ་ནང་བོད་པའི་ནང་ལ་ད་ཤར་པ་དང་མོན་པ། ཤར་པ་མི་རིགས་ལ་ཡ་ད་མོན་པ་མི་རིགས་ལྷོ་པ་མི་རིགས་ཟེར། ང་ཚོ་སྲོལ་རྒྱུན་གྱི་མི་དང་མིན་པར་ཁོ་རང་ཚོ་གི་མི་རིགས་མང་པོ་ཞིག་བསྐྱེད་བྱས་ད་ང་ཚོ་རིག་གཞུང་ཁ་ཐོར་བཏང་ཡ་དང་དེ་འདྲ་གི་ལབ་ད་ཚངས་དབྱངས་ཅན་གྱི་མགུར་གླུ་དེ་ཁ་སང་བོད་པའི་རིག་གཞུང་མ་རེད། མོན་པའི་རིགས་ལབ་ཡ་དང་ང་ཚོ་གང་ཟེར་ན་མི་རིགས་ང་ཚོ་གི་ད་རིག་གཞུང་དང་ཁ་ད་ང་ཚོ་གི་ཁྲག་རྒྱུད་དང་ཚང་མ་བརྟེན་ནས་ཁོ་རང་ཚོ་དེ་དབྱེ་བ་མེད་པ་ཁོ་རང་ཚོ་ཆབ་སྲིད་དགོས་མཁོ་གཅིག་པོ་གི་མི་རིགས་དབྱེ་འབྱེད་དེ་འདྲ་ཞིག་བྱས་པ་རེད། ད་དེ་ག་ལ་ལོ་80མས་ནས་ད་དེ་འདྲ་ཅིག་ལབ་དགོས་ར། ད་དེ་ཆབ་སྲིད་ཀྱི་དགོས་མཁོ་གཅིག་པོ་གི་དམིགས་ཡུལ་ཟིན་བྱས་རྫུན་བཟོ་བྱས་པ་བྱས་ཡིད་ཆེས་བྱས་པའི་གི་ཆབ་སྲིད་ཐབས་ཇུས་རེད། ད་ང་ཚོ་གི་དེ་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་པའི་གི་བཟོས་པའི་གི་མིང་ཚིག་དང་ཐ་སྙད་ཅིག་གཡར་ཏེ་བྱས་དུས་རབས་ལོ་རབས་མང་པོ་གི་ཡར་སྔོན་གྱི་མི་ས་གནས་གནས་སྟངས་དང་ལོ་རྒྱུས་དང་རྒྱབ་ལྗོངས་ཚང་མ་ལ་འགྲེལ་བཤད་བརྒྱབ་ན་ད་དེ་ཏག་ཏག་བསྡད་ཡོད་མ་རེད། དེ་ནས་2000ཐ་མ་དེ་2020ནས་2000ལོ་ནས་2020བར་གྱི་2020དེའི་སྐབས་དང་པོ་དེ་2009ལ་མ་ཧུའེ་གི་ཚངས་དབྱངས་རྒྱ་མཚོའི་སྙན་རྩོམ་ལབ་ཡ་དེ་ནང་ལ་མགུར་མ་ཤོ་ལོ་ཀ་70འཁོད་ཤག་དེ་ནས་2011ལོ་ལ་ཡི་ཧྲང་གི་ཚངས་དབྱངས་རྒྱ་མཚོ་ད་ལོ་དང་སྲང་ལམ་ནང་ལ་ཤོ་ལོ་ཀ་74བྱས། 2011ལོ་ལ་ལུང་ཏུང་གི་ཚངས་དབྱངས་རྒྱ་མཚོའི་བསྟོད་དབྱངས་བསྡུ་སྒྲིག་གནང་བ་ཤོ་ལོ་ཀ་124འཁོད་ཤག་ཡང་2011ལ་ཡང་བསྐྱར་ད་བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ་བློ་བཟང་རིན་ཆེན་ལགས་ཁོ་རང་གིས་ཚངས་དབྱངས་རྒྱ་མཚོའི་སྙན་ངག་གསར་འགྲེལ་ནང་ལ་ཤོ་ལོ་ཀ་124ཅིག་དེ་ཀྲོང་ཅིན་དེ་ལ་བརྟེན་ནས་བསྡུས་བཞག 2013ལོ་ལ་གཡང་ཕུན་སྐྱིད་ལགས་ཀྱིས་མི་སེམས་གང་དུ་ཕྱོགས་འཁྱིལ་བ་ཟེར་འདི་ནང་སྙན་ངག་མང་པོ་དང་། དེ་ནང་ལ་དེ་ཤོ་ལོ་ཀ་132ཅིག་འཁོད་ཤག 2016ལོ་ལ་ཐེ་བོ་རྫོང་གི་དགའ་ལྡན་ཆོས་འཁོར་གླིང་གི་མདོ་ཚང་རིན་པོ་ཆེ་ནས་བོད་མིའི་རིག་གནས་དྲ་རྒྱའི་ཐོག་ད་དེ་སྔོན་དེ་གའི་ཚང་མ་དེབ་པར་སྐྲུན་བྱེད་ཀྱོག་རེད། དེ་བར་ལ་གཉིས་ཡོད་ཀྱོག་དེ་བོད་དྲ་རྒྱའི་སྒང་ལ་སྟོན་ཀྱོག་དེ་བོད་པ་ཡིན་མང་པོ་ཞིག་འདུག་དེ་ངས་དེ་ཁྱེར་ཡོད། གང་ཟེར་ན་དེ་སྔོན་གྱི་རྒྱ་ནག་མི་སེར་རྒྱལ་ཁབ་དང་60་40་50་50་གྲངས་46རེ་གྲངས་དེ་ཚོའི་ནང་ལ་དེ་བྱེད་སྟངས་ཚང་མ་ལ་དེ་དུས་བོད་པ་དེ་རྒྱ་ཡིག་ཅིག་ཙམ་ཡག་པོ་མེད་ཙང་ཅིག་ཚང་མ་མང་ཆེ་རྒྱ་མི་རེད་ཤག་ཡིན་ནའི་ད་དེའི་རྗེས་ལ་བོད་པ་ཚོ་རྒྱ་ཡིག་ཡག་པོ་ཆགས། དེ་ལ་ཁ་དུས་དེ་ཁོ་རང་ཚོ་རྒྱ་མི་ཚོ་གི་ཚངས་རྒྱ་མཚོ་བཟང་ངམ་ངན་རེད་ཅིག་ཀུན་སྤྱོད་དང་དེ་ཚོ་ལ་ལོ་རྒྱུས་མ་མཐུན་དང་དེ་ཚོ་གི་འགྲེལ་བཤད་མང་པོ་བརྒྱབ་དུས་བོད་པ་མང་པོ་ཅིག་གིས་ད་མཁས་པ་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་འདུག་བ། ད་བར་དེ་སྐབས་སུ་ད་དེ་རེད། ཁོ་རང་དེ་ནང་ལ་ཤོ་ལོ་ཀ་65འཁོད་ཤག་དེ་ནས་2020ལོ་ལ་གངས་ལོ་པ་ཧང་ཐེ་ལེན་ཅིག་ཁོ་རང་གི་བོད་ཀྱི་སྙན་ངག་རྩ་རྒྱུད་པ་དེ་ནང་ལ་ཤོ་ལོ་ཀ་65ཅིག་འཁོད་ཤག་མ་ཧུའེ་དེ་ནང་ལ་མ་སྐྱེས་ཨ་མ་ཚེ་རང་འཇགས་འདུག་ཤག་སྒྲ་སྒྱུར་བྱས་ཚར། ཡི་ཧྲང་དེ་ནང་ལ་མོང་ཆིན་པང་གི་ཆིན་ལས་མ་ཞིག་གི་དགའ་རོགས་ཟེར་འདུག་ཤག་ལུང་ཏུང་དེ་ནང་ལ་མ་སྐྱེས་ཨ་མ་འདུག་ཤག་ཡིན་ནའི་དེ་ནང་ལ་ད་ཁོ་རང་ཡིན་ན་གཅིག་གི་བོད་ཀྱི་ནང་ཆོས་ལ་དགའ་པོ་ཡོད་ལ་ཅིག་ཁོ་རང་གི་ད་འགྲེལ་བཤད་ནང་ལ་དེ་གསང་སྔགས་ཀྱི་རིགས་དང་སྒྲོལ་མ་རྡོ་རྗེ་ཕག་མོ་དེ་འདྲ་རེད་ཟེར་ད་དེ་མཐུན་པ་འདུག་ཤག་ད་དེ་བློ་བཟང་རིན་ཆེན་ལགས་ཀྱིས་ཁོ་རང་གི་དབུ་ཡི་དབྱངས་ཆེ། དབུ་ཡི་དབྱངས་ཟེར་ཡང་རྒྱ་མི་གི་རིག་གཞུང་ཁང་ནས་ཚིག་ཅིག་རེད། དེ་ནང་ལ་ད་དུས་མ་འདས་མེད་པ་དང་རྫོགས་མེད་པ་དེ་འདྲ་མཚོན་གྱི་འདུག་གཡས་དབུ་ཡི་དབྱངས་ལ་ད་ནམ་རྫོགས་ཡོད་མ་ལབ་ཡ་དང་ཡང་ད་མཚམས་རེ་ཅིག་གྲངས་ལ་དབུ་ཡི་དབྱངས་ཟེར་ཐུག་རེད། དེ་གི་ལ་ད་དེ་འདྲ་གི་མཚོན་དོན་ཅིག་བཀྲ་ཤིས་མཚོན་ཡ་འདུག་ཤག་དེ་ནས་གཡང་ཕུན་སྐྱིད་ལགས་ཀྱིས་དབུ་ཡི་ཧྲན་གོ་དེ་ཡུལ་དག་ཆེ་ལ་གཅིག་པ་ཆགས་ཡོད་རེད། དེ་ནས་ཁོ་རང་གི་ཕྲུ་གུ་སྐྱེ་མྱོང་མེད་ཁ་ས་དེ་ཡུལ་དག་ཆེ་དེ་འདྲ་རྒྱུག་བཞག་ཟེར་ནས་ཁོ་རང་གི་ནང་པའི་བསྟན་དོན་དང་དེ་དེ་ནུ་ཁོ་རང་གི་དེ་བཙུན་ལུགས་ཟེར་དེ་ཞེ་ས་རྒྱབ་བཞག་ད་དེ་ཞལ་རས་ཏག་ཏག་ཆགས་ཡོད་རེད་ཚུལ་དེ། མདོ་ཚང་རིན་པོ་ཆེ་ནས་དབུ་ཡི་ཧྲན་དབུ་ཡི་ཧྲན་ཧྲན་ཡང་སྐྱེས་མིན་པའི་སྐྱེས་མ་མིན་པའི་མ་རྒྱུག་བཞག་འདི་དེ་གཡང་ཕུན་སྐྱིད་ལགས་ཁོ་རང་གི་ཡང་བསྐྱར་བྱམས་བརྩེ། སྐྱེས་མ་མིན་པའི་བྱམས་བརྩེ་མ་རྒྱུག་ཤག་ད་དེ་ངས་ཀྱང་ད་བརྗོད་གཞི་དེ་ལ་རྒྱ་ནག་དུག་རྫས་དེ་ཤོག་ཉེ་བ་ལ་དེ་ད་དེ་དུས་སྐབས་སུ་2000ལོའི་རྗེས་ལ་རེད། ད་2001ནས་2016བར་གྱི་ད་གྲངས་ཐོ་ཅིག་བལྟས་ན་དེ་ལོ་15དེ་ནང་ལ་དེབ་གསར་པ་ཚངས་རྒྱ་མཚོ་འབྲེལ་བའི་དེབ་100ཐོན་ཤག་རེད། ད་དྲ་རྒྱ་དེ་ད་གཞུང་ནས་དཔྱད་རྩོམ་དེ་ཚོ་2010ནས་2010བར་ལ་ཚད་ལྡན་གྱི་རྩོམ་ཡིག་དྲ་རྒྱ་ད་ཁོ་ཚོ་དེ་ནང་ལ་670དང་881དེ་འདྲ་གི་རྩོམ་དཔེ་ཕོན་ཆེན་པོ་ཐོན་ཤག་དེ་རྒྱ་ནག་ནང་ད་རྒྱ་ནག་ཁོ་རང་ཚོའི་རིག་གཞུང་དང་རྒྱ་ནག་ཁོ་རང་ཚོའི་སྤྱི་ཚོགས་ཀྱི་མཁས་པ་དང་ཚང་མའི་དཀྱིལ་ལ་བྱུང་མྱོང་མེད་པའི་རིག་གཞུང་ཅིག་ཆགས་ཡོད་རེད། དེ་ད་དེབ་100འདུག་དེ་གི་མིང་དེ་ཡིན། ད་དེ་ཡིན་ཡང་ཚིག་རེད། རྒྱ་ནག་ནང་གི་ཐའོ་པའོ་དྲ་རྒྱ་དེ་ནང་ལ་ཚངས་དབྱངས་རྒྱ་མཚོ་འབྲེལ་བའི་དེབ་ཆེད་དུ་བཙོང་ཡག་འདུག་ལ། དེ་ཡང་ད་ཧོང་ཀོང་གི་དེ་ནང་ཚེས་པ་ཡིན་ན་11་སྤྱི་ཟླ་11ཚེས་28་ཚེས་པ་1998ཅིག་འདུག་དེ་ཐེ་ཝན་ལ་95ཅིག་འདུག་ད་དེ་ཁོ་ཚོ་གོང་ཁ་ལ་གི་དྲ་རྒྱ། ད་དེ་རྒྱ་ནག་ནང་ལ་2018ནས་དེ་ཚངས་དབྱངས་རྒྱ་མཚོ་གི་ཚངས་དབྱངས་རྒྱ་མཚོའི་ལུགས་ཚངས་དབྱངས་དེས་རྩོམ་རིག་གི་གསར་པ་ཚོས་དེ་བུ་མོའི་བརྩེ་དུང་ཚོ་ཡང་ཁོང་ཚོ་གི་2018ཚུགས་བཞག་ཁོང་ཚོ་རྩོམ་མང་པོ་སྤེལ་རེད། ལོ་རྟག་པར་འགྲན་བསྡུར་བཏང་བྱ་དགའ་སྤྲད་འདུག་ལོ་གི་པར་དེ་ཁོང་ཚོ་མ་པ་ཡོད་དུ་ད་ལྷ་ས་དེ་ཕྱིན་བྱས་དེ་ཚངས་དབྱངས་རྒྱ་མཚོའི་བུ་ལོ་ལ་དཔེ་བལྟས་བྱས་འགྲེལ་བྱེད་ཡག་རྒྱ་ནག་ནང་ལ་ད་གཞན་དག་དང་བྱུང་མྱོང་མེད་མདོག་གི་ཁྱབ་ཆེན་པོ་དང་དེ་འདྲའི་གི་བཀའ་མོལ་བྱུང་ཤག་དེ་ད་ཞུ་དུས་མགུར་གླུ་ལ་བསྒྱུར་བྱས་ཀྱི་བཤད་རྒྱུ་རེད། ཐང་ཅིང་དང་སྙིང་རྗེ་དང་ཁོ་ཚོ་མང་པོ་ཞིག་འདུག་དེ་སྐད་གྲགས་ཚ་ཤོས་རེད། དེ་མགུར་གླུ་ད་བསྒྱུར་རྒྱུ་དང་རྩོད་མོ་ཤུགས་ཆེན་པོ་བཟོ་རྒྱུ་དང་མེད་པ་ལ་ཕོ་མོའི་བརྩེ་བ་ཤུགས་ཆེན་པོ་བྱེད་རྒྱུ་དེ་རེད། དེ་ཚངས་རྒྱ་མཚོ་གི་ད་ཟློས་གར་འཁྲབ་གཞུང་དང་སྐྱིད་དེ་དང་ད་རྩོམ་ཅན་ཀྱང་ད་དེ་སྙན་ངག་དེ་བལྟས་པའི་གི་གློག་བརྙན་བཟོས་ཡོད་དེ་རེད། ད་ཁོང་ཚོའི་གཟུགས་ནང་ཚངས་རྒྱ་མ་སྐྱེས་ཨ་མ་ཟེར་ཁང་པ་སེར་པོ་གི་དེ་ནང་ལ་བུ་མོ་དང་མཉམ་དུ་བསྡད་ཡོད་ལ་ད་དེ་འདྲའི་གི་གཟུགས་བརྙན་ཅིག་རྒྱ་མི་ནང་ཆིག་ཆིག་དགོས་ཀྱི་ཡོད་རེད། ད་དེ་ཡིན་ད་2010ཙམ་ནས་དེ་ཕང་ཞའོ་ཀང་ཀྱང་ད་དེ་གློག་བརྙན་ཅིག་ཡོད་རེད། དེ་ནས་ད་སྐད་གྲགས་ཅིག་ཆགས་ཡིན། དེ་ནང་ལ་གཞས་མཐའ་མའི་གཞས་དེ་ལ་ལྷ་རུ་བྱུང་ན་མ་ཐུབ་ན་ལྷ་རུ་ཡིན་ལ་དེ་ད་བཀྲ་ཤིས་ལྷུན་པོ་ཏོག་ཏོ་ལ་ཡིན་འགྲོ། དེ་རྒྱ་མོ་དེ་མོ་རང་བོད་བརྒྱུད་ནང་བོད་ནང་བསྟན་གྱི་རྗེས་འབྲང་པ་རེད། མོ་རང་གི་ཞིག་ལ་དེ་ཁྱབ་བསྒྲགས་ཆེན་པོ་བྱུང་རྗེས་དེ་ནས་ཚངས་རྒྱ་མཚོ་མགུར་གླུ་རྒྱ་ནག་ནང་ལ་ཤུགས་ཆེན་པོ་བྱས་ལ་དཔེ་དེབ་དེ་མང་པོ་པར་སྐྲུན་བྱས་ཤག་དེ་སྔོན་གྱི་ཆབ་སྲིད་རྒྱབ་སྐྱོར་ལ་མ་ལྟོས་ན་དེ་སྔོན་ལ་ཚང་མ་ཆབ་སྲིད་རྒྱབ་སྐྱོར་བ་རེད། དེ་རྒྱ་ནག་ལ་ཕེབས་ཡག་དེ་ཆབ་སྲིད་རྒྱབ་སྐྱོར་མི་འདུག་དམངས་ཁྲོད་ནས་ཤུགས་ཆེན་པོ་ཕེབས་ཤག་ནས་དེ་རྒྱབ་ལྗོངས་ལ་རྒྱ་ནག་གི་བཀའ་ལུང་མི་འདུག་ཁ་སང་སྐུ་མདུན་གྱི་མཚན་དུ་སྐུ་ཆེ་བ་མ་བསྟན་དེ་ཁ་སང་ཁོ་རང་ཚོའི་གི་རྒྱ་ནག་ནང་ཕེབས་སྟངས་དེ་ཚངས་རྒྱ་མཚོ་དེ་འཛམ་གླིང་དང་ཁོང་བརྩེ་དུང་གི་མཚོན་རྟགས་དེ་འདྲའི་སྣང་བ་ཤུགས་ཆེན་པོ་དེ་བག་ཉལ་བྱས་ཉེས་པ་སོང་ཙང་ཁོ་རང་ཚོའི་གི་ཆོས་ལུགས་དང་ཆོས་ལུགས་ལྟ་སྟངས་དང་ཅིག་གི་འགྲེལ་བཤད་ཚུལ་འགྲེལ་བཤད་ཀྱི་ལྟ་སྟངས་མཐུན་བསྡད་ཡོད་རེད། འཇོག་ཐུབ། རྒྱ་ནག་མི་སེར་རྒྱལ་ཁབ་སྐབས་སུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཐོག་མར་ཡུ་ཏོག་ཆན་གྱིས་རྒྱ་སྒྱུར་ཞུས་ཡོད་པ་དང་། ཡུ་ཏོག་ཆན་གྱིས་ཐོག་མར་ཡིག་སྒྱུར་གནང་སྐབས་བོད་ཡིག་ཤེས་པ་ཙམ་ལས་བོད་ཀྱི་རིག་གཞུང་དང་བོད་ཀྱི་ནང་བསྟན། བོད་མིའི་སྤྱི་ཚོགས་ཀྱི་གནས་བབ། བོད་མིའི་བསམ་བློ་འཁྱེར་སྟངས། སྐབས་དེའི་ཆབ་སྲིད་རྒྱབ་ལྗོངས་སོགས་སུ་གོ་རྟོགས་གང་ཡང་མེད་པས་རྒྱུ་པར་གཞི་ག་ཚོད་བོད་ཡིག་པར་མ་དང་བསྟུན་ཡོད་བཤད་ཀྱང་ཡིག་ཐོག་ནས་མགུར་གླུ་མཛའ་གླུ་ཞེས་བསྒྱུར་ནས་ཚངས་དབྱངས་རྒྱ་མཚོ་ནི་རྩ་བའི་གྲྭ་པ་དང་མཛའ་གླུ་ཞེས་པའི་གཟུགས་བརྙན་གཏན་འབེབས་བྱས་ཡོད། ཡང་དེ་དུས་ཀྱི་རྒྱ་མི་གཞུང་ཞབས་ཤེས་བཞིན་དུ་སྦས་དོན་དང་ཆོས་ལུགས་ཀྱི་མཚོན་དོན་བཀག་ཆེད་ནང་བསྟན་ལ་བོད་ཀྱི་ནང་བསྟན་དེ་མུན་ནག་ཅན་རེད། རྨོངས་དད་ཅན་རེད། རྗེས་ལུས་ཅན་རེད། དེ་འདྲའི་མཚོན་ཡག་གི་བེད་སྤྱོད་གནང་ཤག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྐབས་སུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་རྒྱ་ཡིག་བསྒྱུར་ཁྲོད་ཐོག་ཚངས་དབྱངས་རྒྱ་མཚོའི་གི་མིང་དང་པོ་དེ་གི་སློབ་ཆུང་མ་ཚང་ལ་མིང་ཚངས་དབྱངས་རྒྱ་མཚོའི་མཚན་བསྒྱུར་ཆོག་མི་འདུག་དེ་ནས་ད་ཆིང་ཏཱ་ལས་འཕྲོས་པའི་གི་ཆོས་ལུགས་ལོངས་སྐུ་ཅན་དང་བརྩེ་དུང་ལ་ཞེན་ཡོད་ཀྱང་དེ་འདྲའི་གཟུགས་བརྙན་དུ་ཆགས། 2020རྗེས་ལ་ཡང་བསྐྱར་རྒྱ་ནག་མི་སེར་རྒྱལ་ཁབ་སྐབས་སུ་ཡང་ཆིང་བརྩེ་དུང་ལས་འཕྲོས་པའི་གི་གྲྭ་པ་རྒྱ་མཚོ་དེ་མཛའ་གླུ་རེད་ཟེར་ཤུགས་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། མདོར་ན་རྒྱ་ནག་མི་སེར་རྒྱལ་ཁབ་སྐབས་ནས་བོད་ཀྱི་ནང་ཆོས་ལ་རྨོངས་དད་དང་རྗེས་ལུས་ཅན་རེད་ཟེར་བའི་ལྟ་ཚུལ་ངན་པ་འཛིན་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྐབས་སུ་མུ་མཐུད་ལྟ་ཚུལ་དེ་འདྲ་ཞིག་འཛིན་པ་མ་ཚད་ཆོས་མེད་སྨྲ་བ་དང་དང་ཐོག་ནས་ཆོས་དུག་ཏུ་ངོས་འཛིན་པ་དང་བར་དུ་ཆོས་དེ་མེད་པར་བཟོ་ཐབས་བྱེད་མཁན། དེང་སྐབས་ཆོས་དད་རང་མོས་ལ་མུ་མཐུད་བཀག་སྡོམ་བྱེད་མཁན་ཆབ་སྲིད་གནས་བབ་འོག་རྒྱ་ནག་དང་བོད་ནང་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་གི་སྦས་དོན་དང་ཆོས་ལུགས་མཚོན་དོན་དེ་འགེབས་ཐབས་བྱེད་པ་དང་ཚངས་དབྱངས་རྒྱ་མཚོ་མཆོག་ནི་བརྩེ་བའི་གྲྭ་པ་དང་མཛའ་གླུ་ཞེས་པའི་གཟུགས་བརྙན་འབུར་ཐོན་བྱས་ཡོད། དེའི་ནང་རྒྱ་ནག་གཞུང་གི་ཆོས་ལུགས་ཀྱི་ཐབས་ཇུས་ཀྱི་མངོན་གསལ་དོད་པོ་འདུག་བོད་ཀྱི་ནང་ཆོས་ནི་བོད་མིའི་གི་ངོ་བོ་དང་མི་རིགས་རྒྱུན་གནས་ཀྱི་དྲིན་ཅན་ཆགས་བསྡད་ཡོད་རེད། ཚངས་དབྱངས་རྒྱ་མཚོ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་རེད། ཚངས་དབྱངས་རྒྱ་མཚོའི་གི་གཟུགས་བརྙན་ནག་པོ་བཟོ་ཡ་དང་དེ་འདྲ་གི་ཤུགས་ཆེན་སྤེལ་ཡ་དེ་ཐུག་ས་དེ་རྒྱལ་བ་སྐུ་ཕྲེང་14པ་གཅིག་པུར་ཐུག་བསྡད་པ་རེད། ཁོ་རང་གིས་ད་སྐུ་ལུས་ལ་དམའ་འབེབས་བྱ་དང་ཁོའི་གི་ རྒྱ་ནག་ནང་དང་བོད་ནང་ལ་ཆོག་མཆན་མེད་པ་བཟོ་ལྟ་འདི་ཆགས་བསྡད་ཡོད་རེད། ཐུགས་རྗེ་གནང་།